སྐད་འགྲོ་གི་ཡོད་མེད་ད་ཚོད་དཔག་ཐིག་གི་མི་འདུག་ད་ང་མི་འདིའི་སྐོར་ལ་ངོ་སྤྲོད་བྱེད་ཡིན། དེ་2016་དུ་བ་ནས་གང་ལྟར་སྲིད་སྐྱོང་བློ་བཟང་སེང་གེ་སུད་སི་ཕེབས་དུས་ངོ་རྒོལ་བྱེད་ག་འདུག་བ། དེ་དུས་གདོང་ལ་ཡ་ཁ་རས་གོན་མིག་ཤེལ་ནག་པོ་བརྒྱབ་ཙང་ངོ་ཤེས་མ་བྱུང་། གཞིས་ཀ་རྩེ་བཀྲ་ཤིས་ཟེར་ལབ་གི་འདུག་ཨ་ནི་མི་དེ་ཡིན་པ་མ་ཤེས་པ་བྱས། ད་གཞིས་ཆགས་གཅིག་པའི་མི་ཁག་ཅིག་གིས་འདི་འདྲའི་དགོངས་སྲིད་ཀྱི་རེད་བ། འདི་འདྲའི་ཐེར་འདོན་བྱས་ན་ཡག་པོ་མི་འདུག་དགོངས་པ་ཡིན་ན། སྤྱི་ཚོགས་དཀྲུག་མདའ་དཀྲུག་པ་དཀྲུག་བྱས་ཐུག་པ་དཀྲུག་དཀྲུག་དཀྲུག་མཁན་དེ་ཚོ། མའི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་ངོ་སྤྲོད་བྱས་ཏེ་ངས་གལ་ཆེན་པོ་མཐོང་གི་འདུག་ཨ་ནི་མི་དེ་ངའི་ངོ་དེབ་སྒང་ལ་བཞག་ཡོད། དེ་འདུག་ཨ། དྲ་མིང་ལ་ཡ་ཁོ་ད་ལྟ་སྤྱི་ཚོགས་དཀྲུག་ཤིང་རྒྱབ་པའི་སྐབས་ལ་ཡ་གཞིས་ཀ་རྩེ་བཀྲ་ཤིས་རེད་ཤག་སྐྱེས་ས་རྒྱ་གར་དང་། དངོས་གནས་མིང་ཅིག་ཡོད་རེད་བ། དེ་སྔ་ཁོ་རྒྱ་གར་ལ་བསྡད་དུས་ཙམ་པ། ཚེ་རིང་དབང་ཕྱུག་རེད། ད་ལྟ་སུད་སི་ལ་ཡ། བཀྲ་ཤིས་ལྷ་ཕྱུག་སུད་སི་གཞུང་གིས་ཨ་ནི་མགོ་སྐོར་བཏང་བྱས་བོད་ནས་གསར་འབྱོར་ཡིན། ཨ་ནི་སྐྱབས་བཅོལ་ཞུས། འདི་འདྲ་ཞུས་པ་ཡིན་ནའི། ང་ཚོ་ཁ་སྐད་ལབ་ཀྱི་ཡོད་མ་རེད། ག་ཟེར་ན་ཁོ་ངོ་ཤེས་ཀྱི་ཡོད་མ་རེད། ཁོ་གཞིས་ཀ་རྩེ་བཀྲ་ཤིས་ཟེར་ལབ་ཀྱི་ཡོད་རེད་བ། ཁོའི་མིང་ཚེ་རིང་དབང་ཕྱུག་རེད་ད། ད་ཕ་གིའི་སུད་སི་གཞུང་མགོ་སྐོར་བཏང་དུས་མིང་དེ་ལ་ཡ་ཨ་ནི་བཀྲ་ཤིས་ལྷ་ཆུང་རེད་ཤག་ད་ལྟ་དབུས་གཙང་གཞོན་སྐྱེས་དྲ་བའི་ནང་ལ་ཡོད་རེད་བ། རྣམ་པ་ཚོ་གཡས་གཡོན་དུ་བ་ལ་ཡ། དེའི་ནང་ལ་ཡོད་པའི་མི་ལ་ལྟ་བཅུག་དང་གསུངས་གནང་དང་། སྐད་ཆ་བཤད་སྟངས་སྡུག་ཅག་ཞུ་བ་རེད། སྤྱི་རྒྱུ་སྒེར་བདག་ལ་ཡ། ཁྲིམས་ཀྱི་ཁྲིམས་ཆད་ཕོག་པ་དེ་བོད་གཞུང་གི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་གཏུགས་པའི་གི་ཤོག་ལྷེ་192་འདུག་ཨ། དེ་གི་དེ་མཐའ་མའི་ཐག་གཅོད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཤོར་ཡོད་པ། ད་ག་ནང་བཞིན་ཟླ་བ་ཚེ་རིང་ལགས་ཀྱིས་བོད་གཞུང་གི་ཁྲིམས་ལ་ཡ་ངོས་ལེན་མ་བྱས་པ་སིམ་ལ་ལ་ཡ་ཆེས་མཐོའི་ཁྲིམས་ཁང་ལ་སྐྱེལ་བ་ཤོག་ནང་ལ་ཡོད་རེད། ཆེས་མཐོའི་ཁྲིམས་ཁང་ནས་ཀང་ར་རྫོང་ལ་ཡ་གནང་བྱས་ཀང་ར་རྫོང་གི་ཁྲིམས་ཀྱི་ཐོག་ནས་ཐག་གཅོད་བྱས་པ་ལས་ཤོག་ནང་ལ་ཁྲིམས་ཤོག་ནང་ལ་ཡོད་རེད། མ་གཞི་སེམས་གཏམ་དྲན་སྐྱིད་ཀྱིས་དེ་འདྲས་དཀྲོག་གཏམ་རྒྱབ་པ་ཅིག་མིན། ཡིན་ནའི་ཁོས་དེ་རིང་ཡིན་ནའི་ཁ་སང་ད་མི་དེ་ཚོས་ལབ་ཀྱི་འདུག་ཁོ་གིས་ཨ་ནི་ཡ་གའི་མཐའ་གཅིག་ཏུ་སྐད་ཤུགས་ཆེན་པོའི་ཐོག་ནས་ཨ་ནི་འདི་ལ་ཡ་ང་སྐྱག་རྫུན་རེད་ཟེར། སྐྱག་རྫུན་ཡིན་པ་འདྲ་ཞིག་དེ་འདྲས་ཟེར་ཨ་ནི་མི་མང་ལ་ཡ་མགོ་སྐོར་བཏང་གི་ཡོད་རེད། ཁོ་ཡི་གེ་ཁོ་སློབ་གྲྭ་ལ་ཡ་ཡི་གེ་སྦྱངས་ཡོད་ན། ཡ་གའི་དྲ་རྒྱ་ནང་ལ་ལྟ་དང་། ད་ལྟ་ཐག་གཅོད་ག་རེ་བྱས་པ་དེ་མེ་ཏོག་དེ་ནང་བཞིན་ཟིལ་པ་གྲོ་མའི་སོན་པ་བྱས་ནས་ཡ་གའི་གནས་འདུག་ཨ། ད་ལྟ་དེ་འདྲའི་ཧམ་པ་བཤད་ཀྱི་འདུག་ད་ལྟ་དུས་མ་ཟད་1959་བོད་ཀྱི་གནས་སྟངས་ཛ་དྲག་དེ་འདྲའི་སྐབས་སུ། སྲོག་དང་མི་གཉིས་ཆ་བློས་བཏང་མཁན་ལྷ་རྒྱ་རི། ད་ལྟ་ཅི་འདྲའི་སྤྱི་མཚུངས་ཀྱི་མི་མང་གི་འོས་ཐོབ་བྱས། སྤྱི་འཐུས་ཞབས་ཕྱི་ཞུ་བཞིན་པ་འདི་ལ་སྤྱི་འཐུས་གཞན་པ་སུ་གཅིག་དང་མ་འདྲ་བའི་ཨ་ནི་མ་ཉེས་ཁ་གཡོག་བཙུགས་ཀྱི་འདུག་ཨ། འདི་ངའི་ངོ་དེབ་སྒང་ལ་བཞག་ཡོད། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཚོགས་གཙོ་མ་བཅར་བ་འདི་ འདྲེ་རྒྱལ་རིགས་ཀྱི་རེད། འདྲེ་རྒྱལ་རིགས། དེ་འདྲས་སི་ཁོས་ཀྱི་ཨ་ནི། དབུས་གཙང་མི་མང་ལ་ཡ་མགོ་བརྡ་གཡོག་གི་འདུག་ཨ། ཁོས་དཀྲོག་གཏམ་རྒྱབ་བྱས། དོན་དངོས་འདི་འདྲས་རེད་ཟེར་ན་མ་རེད། སྤྱི་འཐུས་45གི་ཚོགས་གཙོ་ཚོགས་གཞོན་བདམས་དུས། གསང་བའི་ཐོག་ནས་འོས་ཡག་གི་འདུག་གོ་རེད། སྔས་མ་ཡིན་པ་ཡིན་ནས་ཡང་སྐུ་ངོ་པད་མ་འབྱུང་གནས་ལགས་ལ་ཡ། འོས་བླུགས་མ་སོང་ཟེར་འདི་འདྲས་ཀྱི་དཀྲོག་གཏམ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། དཀྲོག་གཏམ་སྤེལ་བའི་གཉིས་ཀྱིས། སྐྱག་ལང་ཤོད་བྱས། འདི་འདྲ་སྤེལ་གྱི་འདུག་ད་ལྟ་ཁོས་འདི་འདྲ་ཟེར་གྱི་འདུག་ངེད་ཀྱི་ངོ་དེབ་ཀྱི་སྒང་འདི་ལ་ཡ་བཞག་ཡོད། དཀྲོག་གཏམ་ག་འདྲ་སྤེལ་གྱི་འདུག་དོན་དངོས་འདི་འདྲས་རེད་པས། འོས་གཅིག་བླུགས་ཚར་བའི་རྗེས་ལ་ད་ཆ་དེ་ལོ་4འཁོར་གྲབས་བྱེད་དགོས་རེད། མི་མང་ལ་ཡ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ལ་ཡ་དམའ་འབེབས་བཏང་ནས་ད་ཡི་དྲ་བ་འདི་ན་ག་ཚོད། དབུས་གཙང་གི་ག་རེ། ཞབས་འདྲེན་ཞུས་ནས་ཡ་གི་ཚིག་ངན་བེད་སྤྱོད་བཏང་ནས་ལབ་གི་མི་འདུག་བས། ཆོས་ལུགས་སྤྱི་འཐུས་ལ་ལབ་གི་མི་འདུག་བས། ག་འདྲས་ལབ་གི་མི་འདུག་བས། ད་འདི་འཇོན་གི་མི་འདུག་ཟེར་ཚིག་གཅིག་བསྒྲགས་ཡ་ཡོད་མ་རེད། འདི་ནོར་བཞག་ཟེར་ཚིག་གཅིག་བསྒྲགས་ཡ་ཡོད་མ་རེད། ད་སྒྲོལ་མ་ཚེ་རིང་ལགས་ཚོགས་གཙོ་མ་བྱས་པ་འདི་འདྲེ་རྒྱལ་རིགས་རེད། འདྲེ་མོ་འདྲེ་མོ་འདྲེ་མོ་ལབ་རེད། ཁོ་ཧམ་པ་རེད་ཟེར་བཤད་པ་ཡིན་ན་བདེན་པ་ཡ་ཟེར་ཐོབ་གི་རེད་བསམ་བྱས། དེ་འདྲས་ཡིན་ཙང་ད་ང་ཁོའི་སྐོར་ལ་ཡ་ཐེར་འདོན་བྱེད་ཀྱི་ཡིན། ཁོ་མི་ག་འདྲས་ཅིག་རེད་ཟེར་ན། ཁོ་བདེ་སྐྱིད་གླིང་གཞིས་ཆགས་བརྒྱ་ཤོག་བཞི་པ་ནས་རེད། ཁོ་རྒྱ་གར་སྐྱེས་པའི་གི་མི་རེད། དངུལ་སྤྲད་བྱས་སུད་སི་ནས་འགྲོ་རྒྱུ་དེ་འདྲས་རེད། དེ་སྔ་རྒྱ་གར་ལ་བསྡད་དུས་ཙམ་པ་ཁོའི་མིང་ལ་ཡ་ཚེ་རིང་དབང་ཕྱུག་རེད། བདེ་སྐྱིད་གླིང་གཞིས་ཆགས་ལ་ཡ། རྒྱ་གར་ཡུལ་མི་དང་བོད་པ་བར་ལ་ཁོས་ཀྱི་རྙོག་དྲ་ཞེ་དྲག་བསླངས་ཡོད་རེད། ག་རེ་བསླངས་ཡོད་རེད་ཟེར་ཞུས་ན། ཨུ་རུ་སའི་གཞིས་ཆགས་ལ་བོད་པའི་པང་གདན་བཟོ་གྲྭའི་ནང་ལ་ལས་ཀ་བྱེད་མཁན་མང་པོ་ཅིག་ཡོད་རེད། དེ་འདྲའི་ཨ་ནི་ད་ལྟ་དུང་དཀར་འགྲོ་ས་གི་མི་ཚང་གསུམ་དེ་ད་ལྟ་གསོན་པ་རེད། གཅིག་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ལས་ཐོག་རེད། གཅིག་ད་ལྟ་འདི་སྤྱི་མི་ཟུར་པ་རེད། རྡུང་བའི་སྐབས་ལ་ཆག་རྡུང་ཉག་རྡུང་ཉེས་རྡུང་བཏང་། པང་གདན་འཐག་ཡས་ཀྱི་ཐག་སྒྲིག་གི་ལྕགས་མདའ་གཞུས་བྱས། ལྕགས་རིང་པོ་ཅིག་ཡོད་རེད་བ། སྣ་བུག་ནས་རལ་རྒྱུ་ཡང་བྱུང་ཡོད་རེད། གདོང་ལ་རྨ་རྩ་བཏོན་པ་ཡང་བྱུང་ཡོད་རེད། ད་དུང་ཆུ་ཚོད་3པ་ནས་བསྡད་ཆོག་གི་མེད་ཟེར། འདི་གཞིས་ཆགས་ག་རེ་བོད་པའི་གཞིས་ཆགས་ཀྱི་སྒོའི་ནང་ལོགས་བསྡད་ཆོག་གི་མེད་ཟེར། འདི་འདྲའི་ཟིང་ཁོག་བྱས། རྒྱ་གར་ཕྲུ་གུ་འདི་ཚོ་ཁོང་ཁྲོ་ཟས་བྱས། དེ་ང་ཚོ་ཨ་ནི་འདི་ཡིན་ཟེར། ག་རེ། ལུང་པ་མེད་རྒྱུ་པ་དེ་ཡིན་ཟེར། ད་ང་ཚོ་ཕར་ཕྱིན་བྱས། ཨུ་རུ་ས་ལ་ཨ་ནི་བོད་པའི་གི་གཞིས་ཆགས་མེ་སྲེག་བཏང་གི་ཡིན་ཟེར། སྐྱེ་མེ་སྲེག་བཏང་གི་ཡིན་ཟེར། འོ་ཕོ་གསར་དེ་ཚོ་འདི་འདྲ་ལབ་རེད། ཕྲུ་གུ་མང་པོ་ཞེ་པོ་ཅིག་ཡོད་རེད། དེ་དུས་ཙམ་པ་ཐག་ཐང་གི། གནས་ཚུལ་འདི་འདྲ་བྱུང་ཙང་། མེ་འབར་བ་དང་བསད་ཐུབ་པ་ཨ་ནི་ག་འདྲ་བཟོས་ཡོད་རེད་ཟེར་ན། གནས་ཚུལ་དེ་འདི་འདྲ་ལྷག་སོང་། གནས་ཚུལ་དེ་འདྲ་བྱུང་སོང་། བཀའ་ཤག་ལ་ཡ་ཞུ་བ་ཕུལ། བཀའ་ཤག་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཡ། ཛ་དྲག་གི་བཀའ་ཤག་གི་ཚོགས་ཆུང་བཏང་གནང་རེད། བདེ་སྐྱིད་གླིང་ལ། དེ་དུས་ཙམ་པ། བུད་མེད། མངའ་རིས། བུད་མེད་ཚོགས་པ་གི་ཚེ་རིང་དབྱངས་སྒྲོན་ལགས་རེད། ཨ་ནི་མངའ་རིས་ཀྱི་དབུ་ཚེ་དབང་ལགས་གཤེགས་ཚར་བ་རེད། ཨ་ནི་མང་གཙོ་ཚོགས་པ་གི་དེ་རིང་ཁ་སང་དར་ནག་གི་ཆོས་ལུགས་སྤྱི་འཐུས་མོ་གོ་ལ་ནི་ཁ་མི་ཚང་སྒོ་ལ་ཡ་ཨ་ནི་ས་ཡིག་བསྡུ་ག་འགྲོ་གི་འདུག་ཟེར་གི་འདུག་ཨ། སྐབས་དེ་དུས་ཙམ་པ་ཡང་འགན་འཁྱེར་མཁན་ཅིག་རེད། ད་ནང་བཞིན་དོན་གཉེར་གླིང་གི་དབུ་འཛིན། བདེ་སྐྱིད་གླིང་གི་ཚེས་བཅུ་ལྷ་ཁང་། ང་ཚོ་དེ་གའི་དེ་མེ་ཚ་ཐོག་ལ་བསད་པ་རེད། གཙོ་བོ་བཀའ་ཤག་གི་ཐུགས་འགན་བཞེས་རེད། ཡ་ནི་མ་དེ་ག་རེ། ཚོགས་ཆུང་བཏང་གནང་ཙང་ཕ་གིའི་ཨ་ནི་མེ་ཚ་ཐོག་དེ་བསད་ཐུབ་པ་བྱུང་རེད། དེ་དུས་ཙམ་པ་རྒྱ་ནག་གཞུང་གི་སྲིད་བྱུས་གཅིག་ལ་ཡ་རྒྱ་གར་ཡུལ་མི་དང་བོད་པ་བར་ལ་མ་མཐུན་པ་བཟོ་བའི་དེ་འདྲའི་གི་གྲོས་ཅིག་སྐབས་དེ་དུས་མི་མང་པོ་ཞིག་མཁྱེན་གྱི་ཡོད་རེད། ང་ཚོས་འགན་འདི་འདྲ་འཁྱེར་ཡོད་རེད། ད་ཁོ་སུད་སི་ལ་དངུལ་སྤྲད་ནས་ཕྱིན་བྱས་ཁོས་ཀྱི་ཚེ་རིང་དབང་ཕྱུག་ཡིན་ཟེར་ལབ་ཡོད་མ་རེད། སྤྱི་བཏང་ནས་རྒྱབ་ལྗོངས་བཙོག་པ་ཡིན་པའི་མི་སུ་ཡིན་ནའི་ལས་མིང་དེ་བརྗེ་པོ་རྒྱག་གི་འདུག་བ། མི་བསད་ཡོད་ཡིན་ནའི་རེད། ག་རེ་གནས་ཚུལ་སྡུག་པའི་རིགས་ཡོད་རྒྱུ་ཡིན་ན་ཨ་ནི་མིང་དེ་ཚོ་བརྗེ་པོ་རྒྱག་གི་འདུག་བ། མིང་བརྗེ་པོ་རྒྱབ་བྱས་དེ་འདྲ་བྱེད་ཀྱི་འདུག་བ། བྱས་ཙང་ཁོ་བོད་ནས་གསར་འབྱོར་མ་རེད། སུད་སི་གཞུང་མགོ་སྐོར་གཡོག་བྱས་སྐྱབས་བཅོལ་ཞུས། ད་ལྟའི་སུད་སི་གཞུང་དེ་ཞི་བདེ་གི་རྒྱལ་ཁབ་རེད་བ། རྙོག་དྲ་བསླང་ས་ཡོད་མ་རེད་བ། ད་ང་ཚོའི་གི་སྤྱི་ཚོགས་ཀྱི་ཨ་ནི་ཕྱོགས་ཁག་གི་ནང་ལ། རྒྱལ་ཁབ་མང་པོའི་ནང་ལ་འཐོར་ཏེ་ང་ཚོ་སེམས་ཁམས་དཀྲུགས་བྱས་དེ་འདྲའི་དཀྲུག་མཁན་གྱི་སྡུག་ཤོས་ནང་གི་སྡུག་ཤོས་ཀྱི་གྲས་གཅིག་རེད་ཤག་འདི་ཡི་སུད་སི་ནང་ལ་ཡོད་པའི་མི་ཚོ་གི་གཞིས་ཀ་རྩེ་བཀྲ་ཤིས་ཟེར་མཁན་དེ་མི་ག་འདྲ་ཅིག་ཡོད་པ། མི་མང་པོ་ཅིག་གིས་ཧ་གོ་གི་མི་འདུག་བ། མཁྱེན་གྱི་མི་འདུག་བ། ཨ་ནི་འདི་ནས་གསལ་པོ་བཟོ་གི་མི་འདུག་ན། ངེད་ཀྱིས་ཁོ་གི་མིང་དང་ག་རེ་འདི་གསལ་པོ་བྲིས། བྲིས་མཁན་ངས་བྲིས་ཡིན་ཟེར་ངའི་མིང་བྲིས་ཡོད། བོད་པ་གཅིག་པ་རེད། གནོད་སྐྱེལ་བ་ཡིན་ན་ལ་ཐང་གི་མ་རེད། ཡིན་ནའི་ལས་ང་ཚོ་ད་ལྟའི་བོད་པ་གནས་སྟངས་འདི་འདྲས་ཅིག་ལ་སྐྱབས་མགོན་རིན་པོ་ཆེ་གི་འཆམ་མཐུན་གྱི་ཐོག་ལ་ཡ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། འདི་འདྲའི་བཀའ་གནང་བ་དེ། རྩིས་མེད་ཀྱི་ཐོག་ནས་ཕྱོགས་ཁག་གི་ཞེན་ཁོག་ཆེ། རང་བཙན་འཐབ་རྩོད་པ་ལ་དགྲ་ནང་བཞིན་བརྩི། རྒྱ་མི་ལ་ཁ་གཏད་གཅོག་མཁན་ལ་རྒྱ་མི་གི་ཚབ་བྱས་དེ་འདྲའི་མནར་གཅོད་བྱེད་མཁན་དེ་འདྲའི་ཁོ་ཐེར་འདོན་བྱས་པ་ནང་བཞིན་མ་འོངས་པ་ལ་ཡང་ང་ཐེར་འདོན་བྱེད་རྒྱུ་ཡིན། སྤྱིར་བཏང་ལས་ཀ་དཀྲུག་མཁན་དེ་ཚོ་མི་སྡུག་གི་ཕྲན་ཅིག་གི་མེད་ཞིག་དཀྲུག་མི་འདུག་ཨ། ད་མགོ་སྐོར་ཐེབས་པ་དེ་ཚོ་ཡང་གནས་ཚུལ་ལོགས་ཀ་རེད། ད་དུང་ཁོས་ཀྱིས་ང་ལ་ཁོ་དབུས་གཙང་ཟླ་བ་ཚེ་རིང་གི་དབུས་གཙང་འདི་ནང་ལ་ག་རེ་ལབ་འདུག་གཞོན་སྐྱེས་ཚོགས་པ་འདི་ནང་ལ། ང་ལ་དམའ་འབེབས་ཞེ་པོ་བཏང་ག་བྱས་ཤག་ཁོས། གཞུང་གི་ལས་ཤག་ཅིག་རག་ཡོད་རེད་ལབ་ཤག་ལས་ཤག་ཅིག་རག་ཡོད་རེད། ལས་ཤག་དེ་ལ་ཡ། ང་ཚོ་ལས་ཤག་དེ་ལ་ཡ་སྒོར་མོ་25000་གི་ཁང་པ་ཆུང་ཆུང་ཞིག་རག་ཡོད་རེད། སྐུ་ངོ་བློ་བཟང་ཐར་འདོད་ལགས་ཀྱིས་ཕ་གིའི་IM་རོགས་ཚོགས་ལ་ཡ། ག་རེ། རོགས་རམ་ཞུས་བྱས་དེ་འདྲའི་ཁང་པ་དེ་འདྲའི་ག་ཚོད་རེད། 10་རེད་ཅིག་10་ཁང་10་བསྐྱོན་པ་ཡིན་གསུངས་འདུག 10་ཁང་དེ་ནི་10་ཁང་ཟེར་ད་དེ་ནས་ཕྱེད་ཀ་ཕྱེད་ཀ་ཁྲི་5་གི་འགྲོ་སོང་བཏང་གི་ཁང་པ་ཅིག་ཆེ་ཆུང་ག་འདྲས་ཅིག་ཡོང་གི་རེད། སྤུས་ཚད་ག་འདྲས་ཅིག་ཡོང་གི་རེད། འདི་ད་ཚོད་དཔག་འཐེན་གི་རེད་བ། དེ་ནས་ཕྱེད་ཀ་ཕྱེད་ཀ་རག་ཡོད་རེད། ནང་མི་10་ཡིན་ནའི་ཕྱེད་ཀ་རེད། ནང་མི་གཅིག་ཡིན་ནའི་ཕྱེད་ཀ་རེད། གསང་སྤྱོད་ཡོད་མ་རེད། ཆུ་ཡོད་མ་རེད། སྒོ་ར་ཡོད་མ་རེད། ཡིན་ནའི་ང་ཚོ་ཆོག་ཤེས་བྱས་ནས་ང་ཚོ་འགྲིག་གི་ཡོད་རེད། ཁོས་ལབ་ཤག་དེ་འདྲས་ཅིག་ཡོད་རེད། ཨ་ནི་པང་གདན་བཙོང་གི་ཡོད་རེད། གང་ཡང་ཡོད་མ་རེད་ལབ་ཤག་ང་ཚོ་དང་པོ་ནས་གང་ཡང་མེད་རྒྱུ་སྤྲང་པོའི་སྤུ་གུ་ལ་སྐྱེ་རྒྱུ་དེ་འདྲས་མ་རེད་ད། ལྷམ་སོགས་ཀྱི་སྤུ་གུ་ལ་སྐྱེ་རྒྱུ་དེ་འདྲས་མ་རེད་ད། ཁྱེད་རང་ནང་བཞིན། ང་ཡིན་པ་ཡིན་ན། ངའི་པཱ་ལགས་རྒྱལ་པོ་སྟག་རིག་གི་རྒྱུད་པ། རུ་ཐོག་རྒྱལ་པོའི་གདུང་རྒྱུད་ཡིན་ད། འདི་ག་རེ་འདི་ལྷ་རྒྱ་རི་ཡིན་ན་བོད་བཙན་པོའི་གདུང་རྒྱུད། དགྲ་བོ་རྒྱ་མི་བོད་ལ་སླེབས་བྱས། ང་ཚོ་ཤོར་ཙང་གནས་སྟངས་འདི་འདྲས་ཆགས་པ་རེད། གདོང་ལེན་བྱས་ཙང་གནས་སྟངས་འདི་འདྲས་ཆགས་པ་རེད། བོད་ནང་ལ་ང་ཚོ་རྒྱུ་ཚང་མ་ཧུར་བརྩོན་ཅན་དམར་སྲུང་དམག་དར་ནག་གི་མི་འདུག་བ། འདི་ཚོའི་བཟོ་འདྲ་ཚོ་ཚང་མ་ཕོག་པ་རེད། ཡིན་ནའི་ང་ཚོ་བོད་ནས་ཚུར་ཡོང་དུས། ང་ཚོའི་ལུང་པའི་ནང་ལ་མི་འདྲེ་འདྲ་བོ་འདྲ་ཡས་ཡོད་རེད། མི་ལྷ་འདྲ་བོ་འདྲ་ཡས་ཡོད་རེད། མི་ལྷ་འདྲ་བོ་དེ་ཚོ་ཅ་ལག་བཅོ་རྒྱུ་བྲག་ལ་བཅོ་བ་ནང་བཞིན་གྱི་ང་ཚོ་ཚུར་ལོག་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་དུས་ཙམ་པ་གཟི་ཕུལ་ཡས་ཡོད་རེད། སྦུག་ཆ་ཕུལ་ཡས་ཡོད་རེད། སྐུ་རྙིང་པ་ཕུལ་ཡས་ཡོད་རེད། པང་གདན་བཙོང་བ་ཡིན་ནའི་སློང་རྒྱབ། སྐྱོབ་གསོ་ཟེར་ནས་ཨ་ནི་གྲོད་ཁོག་རྒྱག་མཁན་དེ་མིན་ད་སྤོ་ཡོད་ད། བྱས་ཙང་ཁོ་གི་གནས་བབ་ཚོད་ཚོད་ཀྱི་སྐད་ཆ་དེ་འདྲས་བཤད་ཤག་བོད་ལ་ཡ་དཀའ་ལས་རྒྱག་མཁན་གྱི་མི་ ཨ་ནི་བཙན་བྱོལ་གཞུང་ལ་ཡ་ཨ་ནི་ཕྱག་ལས་འདི་འདྲས་སེ་ཞུས་པ་ཡིན་ན། གཞུང་ལ་ཡར་ཕུལ་དགོས་རེད། མར་ཞུས་པ་ཡིན་ན་འགྲིག་གི་མ་རེད་བསམ་བློ་བཏང་མཁན་ཅིག་ཡོད་རེད་བ། ཉམ་ཆུང་བྱས་ནས་བསྡད་མཁན་ལ་ཨ་ནི་མི་ཐབས་ཆག་སྐབས་འཚོལ་རིང་ལུགས་པ་འདི་ཚོ་གིས་འདི་འདྲས་སེ་ཨ་ནི་འཕྱ་ལད་རྒྱག་གི་འདུག་བ། གལ་ཡོད་མ་རེད་ཟེར། ཁོ་གིས་དབུས་གཙང་དགྲ་བོ་དེའི་ནང་ལ་ཁོས་འདི་འདྲས་ལབ་གི་འདུག་ས། ཁྱེད་ཚོ་ཁྲིད་དུ་བ་ཡོད་ན་གསན་གནང་དང་། འདི་ནས་ཞ་ར་མི་མང་གི་སྣེ་ཁྲིད་མཁན་རྒྱ་མོ་བསྟན་རྒྱ་འདྲེ་བསྟན་དབྱངས་འདི། ཞུ་བསྟོད་བསྔགས་བཏང་གི་འདུག་ས། ང་མར་ཕབ། མོ་ཡར་བཀྱག་མོ་དང་ང་ག་པར་འདྲ་གི་རེད། མོ་བཙན་བྱོལ་གཞུང་ལ་ཡང་ངོ་རྒོལ་བྱེད་མཁན་རེད་བ། ང་རྒྱ་མི་གཞུང་ལ་ངོ་རྒོལ་བྱེད་མཁན་རེད། ང་མ་ནས་བྱས་ནི་རེད་བ། ཆང་ས་མ་བརྒྱབ་བར་དུ་རྒྱ་མི་གཞུང་རྐྱང་རྐྱང་ལ་ག་རེ་ངོ་རྒོལ་བྱེད་ག་འགྲོ་མཁན་དེ་འདྲ་ཅིག་ཡིན། ད་ལྟ་ཡིན་ནའི་ཡི་གེ་རྩོམ་ཅིག་བྲིས་པ་ཡིན་ནའི་རྒྱ་མི་ལ་ཕར་ཁ་ལོག་ནས་ཨ་ནི་ཁ་གཏད་གཅོག་མཁན་ཅིག་ཡིན། ད་ལྟ་བར་དུ་ནང་ལ་ཡ་བཟོད་པ་སྒོམ་བསྡད་མཁན་འདི་འདྲ་ཅིག་ཡིན། མོ་ག་རེ་རེད། མོ་བཙན་བྱོལ་གཞུང་གི་ནང་ལ་སློབ་སྦྱོང་གི་གོ་སྐབས་རག་པ། གཞིས་ཆགས་ཀྱི་ཐོབ་ཐང་རག་པ། གཞིས་ཆགས་ལས་ཁུངས་ཀྱི་རྩིས་པ་རག་པ། རྩིས་པ་བྱེད་པའི་སྐབས་ལ་མི་གི་སྦྱིན་བདག་གི་དངུལ། མི་གཞན་པ་གི་སྦྱིན་བདག་གི་དངུལ་སོ་སོ་གི་སྤུན་ཀྱག་ལ་སྤྲད་པ། དེ་འདྲའི་གི་སྐབས་འཚོལ་རིང་ལུགས་པ་སྡུག་གྲུང་། བོད་གཞུང་གིས་གསོ་སྐྱོང་གནང་བ་དེ་བོད་གཞུང་ལ་ཐུགས་ཕན་གསོས་མེད་པ། མགོ་ལ་སྐྱེས་པའི་རྭ་ཅོ་མིག་ལ་ཟུག་ལབ་ཡས་ཅིག་ཡོད་རེད། ད་ཆ་ཡ་གི་བཙན་བྱོལ་གཞུང་ལ་ཡ་ངོ་རྒོལ་བྱེད་མཁན་ཆགས་ཡོད་རེད། ང་བཙན་བྱོལ་གཞུང་ལ་ངོ་རྒོལ་བྱེད་ཀྱི་མེད་ད། ང་ལྐོག་ཟ་རུལ་སུངས་ཡོ་གླིང་སློབ་གྲྭ་སྤྱི་རྒྱུ་སྒེར་བདག་བྱས་བཞག་ཟེར། ཁྲིམས་ལ་ཡ་ཉེས་ཆད་ཕོག་ནས་ལས་ཁྲིམས་ཀྱི་ཨ་ནི་ཁྲིམས་ལ་ཡ་བརྩི་བཀུར་ཞུས་མི་འདུག་ད་དུང་ཡང་སྤྱི་ཚོགས་དཀྲུག་གི་འདུག་ངས་མིང་བཏོན་ནས་ལབ་གི་ཡོད། ཨ་ནི་ཨབ་ཕྲུག་ཚོ་ཡང་ལབ་གི་ཡོད། དགའ་བསུ་བྱེད་མཁན་ཚོ་ལ་ལབ་གི་མེད། བཙན་བྱོལ་གཞུང་ལ་ལབ་གི་མེད། དེ་འདྲ་ཡིན་དུས་ངས་མི་སྣ་ངོ་སྤྲོད་ཡིན། ད་ངེད་ཀྱི་ཚེ་རིང་དབང་ཕྱུག་བདེ་སྐྱིད་གླིང་གི་བརྒྱ་ཤོག་བཞི་པའི་ཨུ་རི་ཡ་པུའུ་ཉེས་རྡུང་བཏང་གི་ཚེ་རིང་དབང་ཕྱུག་དེ་རིང་ཁ་སང་སུད་སི་གཞུང་མགོ་སྐོར་བཏང་དུས་མིང་བཀྲ་ཤིས་ལྷག་ཆུང་། དྲ་རྒྱའི་མིང་གཞིས་ཀ་རྩེ་བཀྲ་ཤིས། ད་ཚེ་ཟིན། ཚེ་ཟིན། མ་ཟིན་པ་ཡིན་ན། སུད་སི་གཞུང་ལ་རང་གི་སྔས་མ་བདེ་སྐྱིད་གླིང་གཞིས་ཆགས་ལ་ཡ་ཨུ་རུ་ས་སྤུ་གུ་ག་ཚོད་ཉེས་རྡུང་བཏང་ཡིན་པ། ད་ལྟ་ཕ་གིའི་དཔང་པོ་ཡོད་རེད་ད། ཡིག་ཆ་ཡོད་རེད་ད། འདི་གའི་དེ་སུད་སི་གཞུང་ལ་ཡ་ཉི་མ་གཅིག་སྤྲད་དགོས་སྲིད་ཀྱི་རེད་ད། དེ་དུས་ཙམ་པ། དེ་དུས་ཙམ་པ་སྙིང་རྗེ་མི་འདུག་མ་བསམ་ལ། ཁྱེད་རང་གིས་བཟོས་པའི་གི་ཁྱེད་རང་གི་སྤྱི་ཚོགས་དཀྲུག་དཀྲུག་གཉིས་ཀྱི་སྟངས་ང་ཚོ་འུ་ཐུག་བཅུག་གི་འདུག་ཨ། འོ་འདི་ལབ་པ་ཡིན། མི་མང་རྣམ་པ་ཚོ་གིས་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ནས་ད་སྐད་འདི་སླེབས་ཡོད་ན་སླེབས་མེད་ན་ཤེས་མ་བྱུང་། འོ་འདི་འདྲ་རེད་ཤག་འདི་ནས་ཁོས་ཀྱི་ག་རེ་ཡ་གི་དབུས་གཙང་གཞོན་སྐྱེས་ཚོགས་ཆེན་ལ་ནི་ཟླ་བ་ཚེ་རིང་གིས་བཙུགས་བཞག་པའི་གི་དྲ་བ་འདི་ནང་ལ་ཁྱེད་རང་ཚོ་གསན་གནང་དང་། མི་འདི་ལྟེ་བ་ནང་གི་ཟུར་ཟ་ཐོན་གོ་རེད། མི་འདི་ག་དུས་ཡིན་ནའི་ཆོས་ལུགས་སྤྱི་འཐུས་ལ་ཡ་ཚིག་ངན་དང་ཨ་ནི་ང་ཚོའི་ཁ་ནས་ལབ་མ་ནུས་པ་དེ་འདྲའི་ཁོའི་ཁ་ནས་ལབ་གི་འདུག་ཁོ་བསྡད་ས་སུད་སི་ནས་བསྡད་ཀྱི་ཡོད་རེད། ཁོ་གི་གཞུང་ལ་ཡ་ཞབས་ཕྱི་ཞུ་གི་ཡོད་མ་རེད། ཁོས་གཏོར་བཤིག་བཏང་གི་འདུག་ཟླ་བ་ཚེ་རིང་གིས་གཙོས་པའི་གི་དབུས་གཙང་དྲ་བའི་ནང་ལ་ཡ་ལྟེ་བའི་ནང་གི་ཟུར་ཟ་འདི་དེ་རིང་ཐེར་འདོན་བྱས་པ་ཡིན། ཨ་ནི་ཁོ་གིས་སྔས་མ་སྐྱེ་དམན་དང་པོ་དང་སྤུ་གུ་ལ་ཡ་སྡུག་པོ་ག་ཚོད་བཏང་བ་དེ་ལབ་གི་མེད། ག་རེ་ཟེར་ན་འདི་ཁོ་རང་གི་ནང་གི་གནད་དོན་རེད། སུད་སི་ལ་ཡ་གཞུང་ལ་མགོ་སྐོར་བཏང་བ་འདི་དང་ད་ལྟ་སྤྱི་ཚོགས་དཀྲུག་པ་སྔས་མ་བཀའ་ཤག་སྲིད་སྐྱོང་བློ་བཟང་སེང་གེ་ལ་སྐབས་ལ་ཡིན་དུས་ངོ་རྒོལ་བྱས་པ་ད་ལྟ་བར་དུ་ཆོལ་ཁ་ལ་དཀྲུག་བསྡད་ཀྱི་འདུག་ཨ་ནི་སུད་སི་ནང་ལ་བཞུགས་པའི་གི་བོད་པ་ཚོ་གི་ཁོས་ཀྱི་གདོང་པ་དེ་ངོ་ཡག་པོ་མཁྱེན་པ་གནང་དགོས། ཨ་ནི་གཞིས་ཀ་རྩེ་བཀྲ་ཤིས་བཀྲ་ཤིས་ཟེར་གྱི་འདི་མིང་དེ་དྲ་རྒྱའི་མིང་སྤྱི་ཚོགས་དཀྲུག་ཡས་ཀྱི་མིང་རེད། ཁོའི་མིང་ ཚེ་རིང་དབང་ཕྱུག་རེད་སྔས་མ། ད་ལྟ་བཀྲ་ཤིས་ལྷ་ཆུ། སུད་སི་ནང་ལ། དབུས་གཙང་ཆོལ་ཁ་ནང་ལ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་དཀའ་ལས་རྒྱག་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཁོ་གིས་མ་ཉེས་ཁ་གཡོག་གཡོག་བྱས་སྒྲོལ་མ་ཚེ་རིང་ལ་ཚོགས་གཙོ་སླེབས་མ་བཅུག་མཁན་དེ་འདྲེ་རྒྱ་རི་ཡིན། འདྲེ་མོ་མོ་ཡིན་ལབ་ནས་ཚིག་ངན་ག་ཚོད་བེད་སྤྱོད་བཏང་གི་འདུག་བྱས་ཙང་ཚུར་གནམ་གང་མ་བརྩིས་པ་ཡིན་ན་ཕར་29་གི་བརྩི་ཡས་ཡོད་མ་རེད། ཨ་ནི་གཞན་པ་ཚོ་ཡས་དབུས་གཙང་མི་མང་ཚོས་རིག་པ་དྭངས་སངས་གནང་དགོས་ཡས་ཅིག་ལ་ཁོ་རང་ཚོའི་གི་ཚོགས་འདི་ག་རེ་དྲ་རྒྱ་འདི་ནང་ལ་ཨིན་འདྲ་ལབ་གི་འདུག་ཟེར་ད། ཨ་ནི་ད་རྟག་པར་རེ་ཞིག་ཨ་ནི་ལྷ་རྒྱ་རི་དང་འདྲེ་ལྷ་རྒྱ་རི་ཟེར་ལབ། དེ་ནས་འདྲེ་རྒྱ་རི་ལབ། གླང་རྒྱ་རི་ལབ། དེ་འདྲས་མ་ལབ། ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་ངོས་ལེན་གནང་གི་ཡོད་རེད། ང་ཚོ་ཁས་ལེན་བྱེད་དགོས་བྱེད་ཀྱི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁོ་རང་ཁོ་ལ་སྐད་ཆ་བཤད་སྟངས་དེ་ཚོ་མ་རབས་ཡོད་རེད་བ། མོ་རང་གི་སྐྱོན་དེ་ཚོ་བཏོན་བྱས་ཨ་ནི་སྤྱི་འཐུས་ནང་ལ་མ་སླེབས་པ་བཟོ་དགོས་རེད། དེ་འདྲའི་བཤད་ཀྱི་འདུག་ད་ལྟ་ཡ་གི་དྲ་བ་དེའི་ནང་ལ་ཁྱེད་རང་ཚོ་གཡས་གཡོན་དེ་ཚོ་ལ་ཡ་དྲ་ཐག་ཡོད་རྒྱུ་ཡོད་ན་ཉན་བཅུག་དང་ཟེར་གསན་དང་། ཨ་ནི་སྐྱོན་བགྲང་ཡས་མེད་ཙང་། འཇོན་ཐང་མི་འདུག་ཟེར་ལབ་ཡས་མེད་ཙང་། ཨ་ནི་ཁོ་གིས་སྒྲོལ་མ་ཚེ་རིང་ལ་བེད་སྤྱོད་ངན་པ་བཏང་བྱས་སྒྲོལ་མ་ཚེ་རིང་ལ་འོས་མ་རག་པ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡ་ལ་གཡོག་གི་འདུག་ཁོ་གིས་དཀྲུག་ཤིང་བརྒྱབ་བྱས། དེ་འདྲའི་རྒྱག་ཡས་ཡོད་རེད་པས། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཚོགས་གཙོ་གི་འོས་18་རག་སོང་ཨ། ཨ་ནི་གཞན་པ་འོས་མ་བླུག་གི་ཚོས་བླུག་མ་སོང་། བླུག་པ་ཡིན་ན་ང་ཚོགས་གཞོན་ཆགས་ཀྱི་རེད་ཟེར་ལབ་ཡས་ཡོད་རེད་པས། འོས་གསང་བ་རེད། འོས་ཕུལ་དང་མ་ཕུལ་སོ་སོའི་ཐུགས་འདོད་རེད། བྱས་ཙང་མི་འདི་བདེ་སྐྱིད་གླིང་གཞིས་ཆགས་མི་རེད། བཀྲ་ཤིས་ལྷ་ཆུང་ད་ལྟ་སྔས་མ་ཚེ་རིང་དབང་ཕྱུག་དེ་མི་ཐབས་ཆག་ཐབས་ཆག་ཁྱི་འདྲ་བོ་ཅིག་ཡོད་རེད་ད། སྔས་མ་གཞིས་ཀ་རྩེ་བཀྲ་ཤིས་བཀྲ་ཤིས་ལབ་ཙང་མི་ངོ་མ་ཆོད་ཙང་། ཨ་ནི་སྐབས་དེ་དུས་ཙམ་པ་ཁོ་ཡིན་པ་ཤེས་མ་བྱུང་། ཁོ་ཡིན་པ་སྔ་ས་ནས་ཤེས་ཡོད་ན་ད་ད་ལྟ་ཁོ་གི་ཁ་རས་དེ་མར་ཕུད་ཙང་ངོ་ཤེས་པ་རེད། མ་གཞི་སྔས་མ་ཁོ་གི་ཁ་རས་ངོ་རྒོལ་བྱེད་དུས་ཁ་རས་གོན་དུས་ཙམ་པ་དྲ་རྒྱ་ནང་ལ་སྐད་ཆ་བཤད་དུས་ཙམ་པ་མི་ངོ་ཆོད་མ་བྱུང་། ཨ་ནི་སྔས་མ་ཁོ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད། དབུས་གཙང་ཆོལ་ཁ་ཡིན་ཟེར་གོ་རེད། ཁྱོད་གཉིས་དེ་ཨ་མདོ་རེད། གཞིས་ཀ་རྩེ་བཀྲ་ཤིས་ལགས་ཀྱིས་གསུངས་པ་ལྟར་ཨ་ནི་མོས་དཀྲུག་གི་རེད། ངས་ཁ་ད་ནིང་ལོ་གསར་ཚེས་པ་1་ལ་ཡ་ཐུག་བྱུང་། ངེད་ཀྱི་ལམ་ཁ་ས་ཁྲ་དེ་གི་སྒང་ལ་ཡིན། ཁ་ལ་བདག་པོ་རྒྱབ་ལ། དྲ་རྒྱ་ནང་ལ་གང་བྱུང་མང་བྱུང་བཤད་པ་ཡིན་ན། ང་ཡིན་ནའི་དྲ་རྒྱ་ནང་ལ་ཁྱོད་རང་གིས་ག་རེ་བྱས་པ་དེ་ཚོ་ལབ་ཀྱི་ཡིན་ད་ལབ་ཡིན། སྐྱེ་དམན་དེ་ཤེས་ཀྱི་ཡོད་རེད། ཡག་པོ་ཞེ་དྲག་ཤེས་ཀྱི་ཡོད་རེད། ངས་ལབ་ཡིན། ལམ་ཁ་ད་ཁོ་རང་ཐུག་ནས་ངས་བཀའ་ལབ་ཡིན། ལོ་གསར་ཚེས་པ་1་གི་ཉིན་མོ་ལབ་ཡིན། ང་སུད་སི་འགྲོ་བའི་སྐབས་སུ་གཞིས་ཀ་རྩེ་བ་བཀྲ་ཤིས་ཟེར་མཁན་དེ་རྩད་ཆོད་མ་སོང་། ཁོས་མིང་རྫུན་མ་ཞིག་བེད་སྤྱོད་བཏང་ཙང་། གལ་སྲིད་ཁོ་ཐུག་པ་ཡིན་ན་ངེད་ཀྱིས་ད་ཁྱེད་རང་ཚོད་ཟིན། སྔས་མ་རྒྱ་གར་ལ་རྙོག་དྲ་ག་ཚོད་བསླངས་ཡིན་པ། ད་ལྟ་སུད་སི་མགོ་སྐོར་བཏང་། འདི་འདྲའི་མ་འགྲོ་ཟེར་ང་སྐབས་དེ་དུས་ངས་ཏན་ཏན་ལབ་གི་རེད། བྱས་ཙང་མི་སུ་ཡིན་ནའི་བོད་པ་སུ་ཡིན་ནའི་སྤྱི་ཚོགས་དཀྲུག་མཁན་ཚོ་ལ་ཡ། སངས་རྒྱས་བསྟན་པའི་ལ་རྒྱ་བྱ་ཕོ་བྱ་ཕོ་ལས་བཙོང་མ་གནང་། མི་བཟང་ང་ལ་ཡ། ཡག་ག་བྱེད་ཀྱི་ཡོད་པ་མགོ་ཚོས་དང་ངན་པ་ཐེར་འདོན་བྱས་ཏེ་སྤྱི་ཚོགས་ཀྱི་བདེ་འཇགས་དང་འབྲེལ་བ་ཆགས་ཀྱི་ཡོད་ཙང་། ཨ་ནི་ཐེར་འདོན་བྱས་ཏེ་གལ་ཆེན་པོ་རེད། འདི་བྱས་ནས་ངེད་ཀྱིས་ཐེར་འདོན་བྱས་པ་ཡིན། ཨ་ནི་འདི་གང་མང་མང་བཀྲམ་བྱས་མི་ངོ་ཤེས་ཀྱི་རེ་བ་ཡོད། ཨ་ནི་ད་དུང་མུ་མཐུད་ནས་མི་ངོ་ཐེར་འདོན་དང་ཨ་ནི་ལྐོག་ཟ་རུལ་སུངས་ཀྱི་སྐོར་ལ་ཡ་ཁོ་གིས་ང་ལ་ རྫུན་མ་ལབ་ཀྱི་ཡོད་རེད་ལབ་ཤག་མི་མང་མགོ་སྐོར་བཏང་ཡའི་ཆེད་དུ། ངས་རྫུན་མ་ལབ་ཀྱི་མེད། ངེད་ཀྱི་ཁྲིམས་ཀྱི་གང་ཡོད་པ་དེ་ཨ་ནི་མར་ཀློག་བྱས་ལབ་ཀྱི་ཡོད་ལབ་པ་ཡིན། ཨ་ནི་ད་འདོད་ཡོང་རྒྱུ་བསྡད་པའི་ག་དུས་གློག་བརྙན་འདོན་ནས་ཀློག་རྩིས་ཡོད་ཟེར། མི་ངན་ཐེར་འདོན་བྱེད་ཀྱི་ཡོད་བྱེད་རྩིས་ཡིན། སྤྱི་ཚོགས་དེ་དཀྲུག་མཁན་གཙོ་བོ་གཙོ་བོ་དེ་ཟླ་བ་ཚེ་རིང་རེད་ཤག་ཨ་ནི་སྤྱི་འཐུས་རྣམ་པ་ལྷན་རྒྱས་ཡང་ཁྱད་མཚར་རེད་བ། སྤྱི་འཐུས་སྒེར་བདག་བྱས་པ་ཡིན་ནའི་གསུམ་ཆ་གཉིས་ཀྱིས་ཁྱེད་རང་གི་ཁྲིམས་ལ་ཡང་བརྩི་བཀུར་ཞུ་གི་མི་འདུག་གསུང་དགོས་རེད་བ། དངོས་གནས་བྱས་ན། ད་ད་ལྟ་ཟླ་བ་ཚེ་རིང་གིས་སྒོར་མོ་འབུམ་35་འགྲོ་སོང་བཏང་བྱས་དབུས་གཙང་གཞོན་སྐྱེས་ལ་ཡང་བསླབ་བྱ་ག་རེ་རྒྱག་གི་རེད། གཞིས་ལུས་མི་མང་གི་མངོན་འདོད་སྒྲུབ་པའི་གི་ཆེད་དུ་སྒོར་མོ་འབུམ་35་སྤྲད་བྱས་མི་150་སྐོང་གི་ཡོད་རེད་ལབ་ཀྱི་ཡོད་རེད། 150་གིས་དབུས་གཙང་མི་འབུམ་ལྷག་གི་ཚབ་བྱེད་ཐུབ་ཀྱི་མ་རེད། ད་ཟླ་བ་ཚེ་རིང་གི་དབུས་གཙང་གི་འོ་འདི་རེད། བསླབ་བྱ་ག་རེ་རྒྱག་གི་རེད། ཁ་སང་ཡོ་རོབ་དུ་བ་རྒྱག་དུས་ཙམ་པ་ག་འདྲས་རྒྱག་གི་འདུག་སྔས་མ་ང་ཚོ་འདི་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་བཞེད་སྒྲུབ། བོད་གཞིས་ལུས་མི་མང་ལ་ཡ་ཨ་ནི་ལྷག་བསམ་རྣམ་དག་ཞུས་པ་ཡིན་ན། བོད་ཀྱི་རྩ་དོན་འདི་སངས་རྒྱས་བསྟན་པ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འཕགས་པ་སྤྱན་རས་གཟིགས་གདུལ་བྱའི་འོག་ལ་སྐྱེ་གི་རེད་ཟེར་ང་ཚོ་འདི་ཡིད་ཆེས་བྱེད་ཀྱི་ཡོད་རེད། ད་སྤྱི་རྒྱུ་གས་ད་སྤྱི་འཐུས་ཟླ་བ་ཚེ་རིང་ག་རེ་ལབ་ཀྱི་ཡོད་རེད། ཨ་ནི་ག་རེ་འདི་འདྲ་ཟེར། རྒྱལ་བ་རིན་པོ་ཆེའི་དགོངས་བཞེད་སྒྲུབ། ཨ་ནི་གཞིས་ལུས་མི་མང་བསམ་བློ་བཏང་བ་ཡིན་ན་ཁྱིའི་སྐྱེ་བ་ལེན། མོ་ཊ་ནག་པོ་ནང་འགྲོ་རྒྱུ། ཨིན་ཇི་མཉམ་དུ་ཉལ་ཡ་ཡོད་བ། ད་དེ་འདྲ་བཤད་ཀྱི་འདུག་བ་ཁ་སང་ནས། རྒྱལ་བ་རིན་པོ་ཆེ་སྐུ་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡ་ལོག་འགྲེལ་བྱེད་ཀྱི་འདུག་བ། ད་དེ་འདྲ་ལབ་ཀྱི་རེད་ད། གཞོན་སྐྱེས་ལ། གཞོན་སྐྱེས་ལ་བསླབ་པའི་བྱེད་ད་འདུག་པས། འོ་དེ་འདྲ་སེ་སྤྱི་འཐུས་45་གིས་སོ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 ་རང་སྣང་གང་དྲན་གྱིས་ཨ་ནི་ཚོགས་པ་བཙུགས་བྱས། སོ་སོ་སོ་སོའི་དམིགས་ཡུལ་ཆེད་དུ་འོ་དེ་འདྲ་སེ་མང་པོ་ཅིག་བྱས་པ་ཡིན་ན། མཐའ་མ་ང་ཚོ་སླེབས་ས་དེ་ག་པར་སླེབས་ཀྱི་རེད། སུས་ཀྱི་དགོས་དོན་འགྲུབ་ཀྱི་རེད། དེ་འདྲ་ཡིན་ཙང་སྤྱི་འཐུས་རྣམ་པ་ཚོ་གིས་འགྲིག་གི་མེད་པ་དེ་མི་འདུག་ཟེར། མི་མང་གི་སྐུ་ཚབ་ཡིན་པ་དེ་མ་བྱས་པའི་ཐོག་ནས་ཨ་ནི་ཐེར་འདོན་གནང་ཡས་ཀྱི་རེ་བ་ཡོད་ཟེར་ཞུ་གི་ཡོད། དེ་གཟིགས་མཁན་རྣམ་པ་ཚོ་གིས་བརྒྱུད་སྐུར་གནང་རོགས་གནང་། ངས་གང་བཤད་པའི་གི་སྐད་ཆ་ལ་ཡ་དྲང་པོ་དྲང་བཞག་སྐྱག་རྫུན་ཐིགས་པ་ཞིག་མེད་ཟེར། ཁྱེད་རང་ཚོ་མཁྱེན་འདོད་ཡོད་ན། དབུས་གཙང་གཞོན་སྐྱེས་དྲ་བ་ནང་ལ་ཡོད་པའི་མི་འདི་ཚོ་གི་དྲ་ཐག་གསན་གནང་དང་། ཨ་ནི་གསལ་པོ་མཁྱེན་གྱི་རེད། ཆོས་ལུགས་སྤྱི་འཐུས་ལ་ཡ་དམའ་འབེབས་ག་ཚོད་བཏང་གི་འདུག་ནང་ལོགས་ལ་ཕྱོགས་ཁག་འཁྲུག་གཞི་ཡོང་ཡས་སྐད་ཆ་ག་འདྲ་བཤད་ཀྱི་འདུག་དེ་ཡག་རྟགས་ཅིག་མི་འདུག་ཟེར། འོ་དེ་ཅིག་ཞུ་སྙིང་འདོད་སོང་། ཨ་ནི་ཡང་རྗེས་ལ་རིམ་པས་མཇལ་ཡོང་། ཐུགས་རྗེ་གནང་། བོད་རྒྱལ་ལོ།